ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་མཚན་ག་རེ་གསུང་གི་ན། ངའི་མཚན་ལ་བསྟན་འཛིན་ནོར་བུ་ཟེར་གི་ཡོད། ལགས་སོ། རྒན་ལགས་ཕ་ཡུལ་ག་བ་ནས་ཡིན་ན། ང་འདི་མོན་ཊི་རིལ་ཁ་ན་ཌ་ནས་སླེབས་ཡིན། ཨ་ལས་ལགས་སོ། ལགས་སོ་ལགས་སོ། ད་རྒན་དེ་སེར་སྨད་གྲྭ་ཚང་ལ་ཡ་ཕེབས་བྱས་དགུང་ལོ་ག་ཚོད་ཕེབས་ཡོད་ན། ད་ལོ་15་ཅིག་འཁོར་ཤག་ཨ་ལས་ལགས་སོ། ད་ལྟ་དེ་ཕྱག་དཔེ་ག་རེ་དང་ག་རེ་གཟིགས་ཡོད་ན། ད་ལྟ་གནས་སྐབས་སུ་འཛིན་གྲྭ་ག་བ། ད་ལྟ་འཛིན་གྲྭ་ང་ཚོ་དེ་གསལ་སྦྱང་ཅིག་ཡིན་ཟེར་གི་འདུག་ཨ་ནི་དང་པོ་ནས་བསྡུས་གྲྭ། བསྡུས་གྲྭ་ནས་ཕར་ཕྱིན། ཕར་ཕྱིན་ནས་དབུ་མ། ཨ་ནི་ཡང་དེ་གསལ་སྦྱང་ཁ་ས་དབུ་མ་དེ་ཤུལ་ཡང་དེ་འདུལ་བ་ལོ་གཅིག་དེ་འདྲ་ཞིག་ཁྲིད་པ་ཡིན། ལགས་སོ། ཨ་ནི་རྒན་དེ་ད་ཅིག་ཕ་གི་ནས་ཡ་ཚུར་དེ་ཕེབས་དགོས་ཡས་ཀྱི་ད་ཅིག་ནང་པའི་གཞུང་སྦྱང་དགོས་ཡས་ཀྱི་དམིགས་ཡུལ་འདྲ་བོ་ཅིག་ག་རེ་རེད་ཅེ་ན། ངས་གཙོ་བོ་དེ་གཞུང་པོ་ཏི་ལྔ་དེ་རེད། ཨ་ནི་དང་པོ་དེ་བོད་སྐད་འཇའ་ཤེས་མི་འདུག་བ། འདི་ལས་ནི་ཨ་ནི་བོད་སྐད་སྦྱོང་། ཨ་ནི་ད་ཚེ་དང་དེ་ནི་སྦྱོང་། ཨ་ནི་གཙོ་བོ་དེ་གཞུང་པོ་ཏི་ལྔ་དེ་རེད། དེ་ནང་ཆོས་གང་ཡོད་པ་དེ་ནས་ཆ་ཚང་དེ་འདི་ནས་ཆ་ཤེས་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟའི་གནས་སྐབས་སུ་སེར་སྨད་གྲྭ་ཚང་གི་ལོ་འཁོར་གཙོ་རྒྱུགས་ཆེན་མོ་ཆགས་བསྡད་ཀྱི་འདུག་འདིའི་གནས་སྐབས་སུ་ཨ་ནི་རྒན་རང་ལ་ཡ་ཚོར་སྣང་ག་རེ་ག་རེ་བྱུང་ཡོད་ན། ཚོར་སྣང་འདི་དཔེ་ཡག་པོ་ཡོད་རེད། སོ་སོ་འདི་ལོ་གཅིག་གི་ལས་ཕལ་ཆེར་ག་རེ་བལྟས་ཡོད་མེད་སོ་སོ་ཡང་ཆ་ཚང་བྱས་ཤིག་ཨ་ནི་སོ་སོ་མི་ཤེས་པ་ང་ཚོ་འདི་རྩོད་རྒྱུགས་སྔོན་ལ་ང་ཚོ་འདི་ཚོགས་པ་ཚོགས་པ་བྱས་ནས་མཉམ་དུ་ནས་འདི་འདྲ་བལྟས་རེད། འདི་ནི་སེམས་ལ་ཞེ་པོ་ཅིག་ཕན་ཐོགས་བྱས་འདུག་ལགས་སོ། ཨ་ནི་སོ་སོ་མ་ཤེས་པ་སོ་སོ་འཛིན་གྲྭ་གཅིག་པ་བལྟས་ཐུབ་པ་བྱས་དྲི་བ་བཏང་ཡོད། འདི་ནི་ཞེ་དྲག་ཕན་ཐོགས་བྱས་འདུག་ལགས་སོ། ཨ་ནི་རྒན་ལགས་དེ་སློབ་སྦྱོང་བྱས་ཚར་བའི་རྗེས་ལ་ཡང་ཨ་ནི་འཆར་གཞི་ག་རེ་ག་རེ་ཡོད་ན། འཆར་གཞི་ད་ལྟ་མི་ཚེ་གཅིག་གཏན་མེད་ཡིན་ན་ཤོར་དུ་ཁེ་ཆུ་བྱས་ཡོད་རེད། དེ་མིན་ན་སོ་སོ་དེ་ཁ་འདོན་དེ་ཉམས་ལེན་བྱས། གྲྭ་ཚང་ལ་ཉམས་ལེན་བྱས་ནས་གྲྭ་ཚང་ལ་ཞབས་ཞུ་ཕུལ་བ། ད་འཆར་གཞི་འདི་ནི་བརྟན་པོ་དམིགས་བསལ་མེད་དང་ན་དཔེ་ཆ་བལྟས་དེ་ཡང་གྲྭ་ཚང་སྐོར་ནས་ལོ་གསུམ་ཞིག་འགྲོ་རེད། ཡང་ཤོར་དུ་དགེ་ལུགས་འགྲོ་འགྲོ་དེ་བསམ་བློ་ཞིག་བཏང་ཡོད། ལགས་སོ། ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ།